ལགས་སོ། ཨ་ནི་སྔོན་འགྲོ་ར་བ། སྔོན་འགྲོ་ཉག་གི་ནང་ལ་བཞུགས་པའི་སློབ་ཕྲུག་ཚང་མ་ལོག་ལ་ཨ་ནི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སྤྱི་ཟླ་8པའི་གི་ཚེས་14་རེས་གཟའ་སྤེན་པ་ཆགས་ཀྱི་ཡོད་རེད། ད་རིང་ང་ཚོ་གི་སློབ་ཚན་འདི་འོ་དེ་འདི་ཆགས་ཀྱི་ཡོད་རེད། ད་འདི་སློབ་ཚན་འདི་ང་སློབ་ཕྲུག་གཅིག་གིས་ཀློག་དགོས་རེད། རབ་བཟང་ཡིན་ད། ད་ངས་རབ་བཟང་ཡིན་ད། འདི་རྩེད་མོ་དེ་འདི་ཀློག་རོགས་གནང་། སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ། དཀར་པོ་དེ་ཀློག་རོགས་གནང་། ས་ལ་སལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ལ། ད་འོག་བ་ཡ་བཏགས་དབྱ་ང་ས་དབྱངས། བའོ་ཞ་གི་གུ་བཞེས། ས་ཕ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ར་སྤྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། སེར་བྱེས་ལ་ལ། བྱང་། དབྱངས། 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 དབྱངས་བཞི་སྦྱོར་ཚུལ། ཨོ་ལགས་སོ། ད་ཚེ་འཕེལ་གཅིག་ཀློག་གནང་དང་། ག་འོག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། སེར་བྱེས་ལ། ད་འོག་བ་ཡ་བཏགས་དབྱ་ང་ས་དབྱངས། བའོ་ཞ་གི་གུ་བཞེས། དབྱངས་བཞི། ས་ཕ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ར་སྤྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། ཚུལ། སྦྱོར་ཚུལ། དབྱངས། སེར་བྱེས་ལ་དབྱངས་བཞི་སྦྱོར་ཚུལ། ཨོ་ལགས་སོ། ད་སྒྲོན་ལགས་གཅིག་ཀློག་གནང་དང་། ག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཨ་ནི་ལ། སེར་བྱེས་ལ། ད། ད། ད་འོག་ད་འོག་ད་འོག་བ་ཡ་བཏགས་དབྱ་ང་ས་དབྱངས། བ་ཞ་གི་གུ་བཞེས། ས་ཕ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ར་སྤྱོར། ཚ་འོག་ཞབས་ཀྱུ་ཚུ་ལ་ཚུལ། སེར་བྱེས་ལ་དབྱངས་བཞི་སྦྱོར་ཚུལ། ཨོ་ལགས་སོ། སྦྱོར་ཚུལ་དཔེ་ཡག་པོ། ད་ཀུན་གསལ་གཅིག་ཀློག་དང་ཀུན་གསལ། སློབ་ཕྲུག་གཞན་པ་ཚོ་ཚང་མ་དོ་སྣང་གནང་རོགས་གནང་། དེ་ལྟ་རོགས་གནང་ར། སློབ་ཕྲུག་འཛིན་གྲོགས་གཅིག་པ་ག་འདྲས་ཀློག་གི་འདུག་ཀློག་སྟངས་འགྲིག་གི་འདུག་པས་ནོར་གི་འདུག་ལྟ་རོགས་གནང་། ཡིན་ད། ཀུན་གསལ་ཡིན་ད། མཐོང་གི་འདུག་པས། མཐོང་གི་འདུག་པས། གསལ་པོ་མཐོང་གི་འདུག་མི་འདུག་ཨོ་ཀློག་དང་ཀློག་དང་། ཨོ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། སེར་བྱེས་ལ་དབྱངས་བཞི། བཞི་སྦྱོར། ཚ་ཞབས་ཚུ་ལ་ཚུལ། སྦྱོར་ཚུལ། སྦྱོར་ཚུལ། ཨོ་ལགས་སོ། སེར་བྱེས་ལ་དབྱངས་བཞི་སྦྱོར་ཚུལ་བྱས། ད་སྨོན་ལམ་ཡིན་ད། སྨོན་ལམ་གཅིག་ཀློག་དང་། ག་འོག་ས་ལ་གསལ། བ་ཡ་བཏགས། བ་ཡ་བཏགས་བྱ། བྱ་འགྲེང་བུ་བྱེ་ད་བྱེད། སེར་བྱེས། སེར་ཡིན་ད། སེར་བྱེས། བྱེས། ལ། བ་ཡ་བཏགས། ད་འོག་ད་འོག་བ་ཡ་བཏགས། ད་འོག་ད་འོག་བ་ཡ་བཏགས། ང་། ད་འོག་བ་ཡ་བཏགས་དབྱ། དབྱ་ང་ས་དབྱངས་ཡིན་ད། ང་ས་དབྱངས། ཨོ། བ། ཞ་གི་གུ་བཞེས། ཨོ་བའོ་ལབ་དགོས་ད་དེ། བའོ་ཞ་གི་གུ་བཞེས། ས་ཕ་བཏགས། ས་ཕ་བཏགས། བ། བ་ཡ་བཏགས། ས་ཕ་བཏགས་བ། བ་ཡ་བཏགས་བྱ། འདུག་སེ་ལབ་དང་། བ་ཡ་བཏགས་བྱ། ཨོ་བྱ་ན་རོ། བྱ་ན་རོ། སྦྱོ་ར་སྦྱོར། སྦྱོ་ར་སྦྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། ཚ་ཞབས་ཀྱུ་ཚུ་ལ་ཚུལ། ཨོ་སེར་བྱེས་ལ། སེར་བྱེས་ལ། དབྱངས་བཞི། དབྱངས་བཞི། སྦྱོར་ཚུལ། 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 འོ་ད་དཔེ་བཟང་ཀློག་དང་། དཔེ་ཡག་པོ། སྨོན་ལམ་དཔེ་ཡག་པོ། ད་དཔེ་བཟང་ཀློག་དང་། སློབ་ཕྲུག་གཞན་པ་ཚོ་ཉན་རོགས་གནང་ར་བ། སློབ་ཕྲུག་གཅིག་ཀློག་དུས་སློབ་ཕྲུག་གཞན་པ་ཀློག་ན་མང་པོ་ང་ཚོ་ཕན་ཐོགས་ཀྱི་རེད་བ། དགེ་རྒན་གཅིག་པུ་མ་ར། ཨོ་ཡིན་ད། དཔེ་བཟང་ཡིན་ད། ག་འོག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ལ། ད་འོག་བ་ཡ་བཏགས་དབྱ་ང་ས་དབྱངས། བའོ་ཞ་གི་གུ་བཞེས། ས་ཕ་བཏགས། བ་ཡ་བཏགས། བྱ་ན་རོ་སྦྱོ་ར་སྦྱོར། ཚ་ན་ཞབས་ཀྱུ་ཚུ་ལ་ཚུལ། སེར་བྱེས་ལ་དབྱངས་བཞི་སྦྱོར་ཚུལ། སྦྱོར་ཚུལ་ལོ། སྦྱོར་ཚུལ། སྦྱོར་ཚུལ། དཔེ་ཡག་པོ། ད་རོ་པ་ཡིན་ད། ད་རོ་པ་ལྷག་ཡོད། ད་རོ་པ་ཡིན་ད། དེ་ལ་མཉམ་དུ་ཀློག་ག་ག་འོག་ས་ལ་གསལ། ག་འོག་ས་ལ་གསལ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཇ་འགྲེང་བུ་ཇེ་ད་བྱེད། ཇ་འགྲེང་བུ་ཇེ་ད་བྱེད། སྐར་མ་གཅིག་ཨོ་མི་གཞན་པ་རེད་ཤག་དགོངས་དག་བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཇ་འགྲེང་བུ་ཇེ་ད་བྱེད། ཇ་འགྲེང་བུ་ཇེ་ད་བྱེད། གསལ་བྱེད། གསལ་བྱེད། ལ། ལ། ད་འོག་བ་ཡ་བཏགས་ཡ། ད་འོག་བ་ཡ་བཏགས་ཡ། བ་ཡ་བཏགས་ཡ། ང་ས། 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 དབྱངས། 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 ཨོ། བ་འོག་ཞ་གི་གུ་ཞི། བ་འོག་ཞ་གི་གུ་ཞི། དབྱངས་ཞི། དབྱངས་ཞི། ས་བ་བཏགས་སྦ། ས་བ་བཏགས་སྦ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཇ་ན་རོ་ཇོ་ར་སྦྱོར། ཇ་ན་རོ། ན་རོ་ཇོ་ར་སྦྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། ཚ་ཞབས་ཀྱུ་ཚུ་ལ་ཚུལ། གསལ་བྱེད་ལ། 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 དབྱངས་བཞི། དབྱངས་བཞི། སྦྱོར་ཚུལ། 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 ཨོ་ལགས་སོ། ད་སློབ་ཕྲུག་ཚོ་དེ་ལྟ་རོགས་གནང་། ད་དེ་ཁ་སང་ཉི་མ་ང་ཚོས་ཁ་ཤས་འགྲོ་ཚར་རེད། ད་རིང་ཏ་བྲིས་འདུག་བ། ཏ་ཐ་ད་ན་འགྲོ་ཡ་རེད། ད་ཁ་སང་ཀ་ཁ་ག་ང་དེ་ཚོ་འགྲོ་ཚར། ད་ག་ཡིག་ཚད་སྔོན་ལ་འགྲོ་རེད། ད་ག་རེ་ཟེར་དགོས་ཟེར་ན་གསལ་བྱེད་ང་ཚོ་30་ཡོད་རེད་བ། ད་གསལ་བྱེད་མ་འདྲ་མ་འདྲ་དབྱངས་བཞི་སྦྱར་ན་ག་འདྲ་ག་འདྲ་ཡོད་རེད། འདི་འགྲོ་ཡ་རེད། ལགས་སོ། ད་དེ་ནས་འདི་སློབ་ཕྲུག་ངས་འདི་མ་ལབ་མ་དགོས་བྱས། སློབ་ཕྲུག་ཚང་མས་ཁྱེད་རང་ཚོ་ལྟ་རོགས་གནང་། འདི་ངས་ཐེངས་མ་གཅིག་ཀློག་བཞག་གི་ཡིན། ད་དེ་ཏ་གི་གུ་ཏི། ཁྱེད་རང་ཚོ་ལྟ་རོགས་གནང་། སློབ་ཕྲུག་ཚང་མས། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ན་ན་རོ་ནོ། ད་འདི་ནང་ལ་ག་རེ་ཟེར་ན་གསལ་བྱེད་30་ནང་ནས་ཏ་ཐ་ད་ན་ལས་རེད། འདི་ལ་ག་ལ་གི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་བ། འདི་བྱས། ད་རང་འཇགས་ཡིན་ད་དེ། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ན་ན་རོ་ནོ། རེད་བ། ད་འདི་ཁྱེད་རང་ཚོ་འདི་ཅི་མོ་གོ་བྱས་རེད་བ། ཧ་གོ་རྐྱང་བྱས་རེད་བ། ད་འདི་མཇུག་ལ་འདི་བྲི་རོགས་གནང་། ད་འདི་མཇུག་དེ་ཡིན་ད། འདི་མཇུག་དེ་ལྟ་རོགས་གནང་། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། འོ་རེད། སློབ་ཕྲུག་ཚང་མས་ཀྱིས་འོ་འདི་གཅིག་བྲི་རོགས་གནང་། སློབ་ཕྲུག་ཚང་མས་འདི་གཅིག་བྲི་རོགས་གནང་། འདི་བྲིས་ད་རེད་བ། འདི་ཐེངས་མ་གཉིས་བྲིས་མ་རེད། ད་ཐེངས་མ་གཅིག་མ་གཏོགས་བྲིས་མ། གཉིས་འདུག་བ། གཉིས་བྲིས་མ་རེད། ཐེངས་མ་གཅིག་མ་གཏོགས་བྲིས་མ་རེད། བྲི་རོགས་གནང་། འདི་གཅིག་པོ་བྲིས་ད་རེད་བ། གང་དེ་བྲིས་མ་ཐུབ་ན་ཏ་གི་གུ་ཏ་ཞབས་ཀྱུ་འདི་བྲི་རོགས་གནང་། ཐེངས་མ་གཅིག་བྲིས་དང་། འདི་ཐེངས་མ་གཅིག་བྲིས་དང་། སློབ་དེ་ཏ་ཏི་ཐ་ཞབས་ཀྱུ་ཐུ། ད་འགྲེང་བུ་ན་ན་རོ། འདི་གཅིག་བྲིས་དང་། འདི་གཅིག་བྲི་རོགས་གནང་། ད་ལྟ་རང་བྲི་རོགས་གནང་། རེད་བ། ད་འདི་དབྱངས་བཞི་ནང་ལོགས་ནས་ཏ་ཐ་ད་ན་འདི་བཞི་དེ། དེ་ལ་ཡིན་ན་དབྱངས་བཞི་སྦྱར་ནས། རེད་བ། དབྱངས་བཞི་ནང་ནས་ད་གི་གུ་ཏི་ཆགས་ཀྱི་ཡོད་རེད། གི་གུ་གཅིག་ཆགས་ཀྱི་ཡོད་རེད། ཞབས་ཀྱུ་ཐ་ཞབས་ཀྱུ་ཐུ། ཨ་ནི་ད་ལ་འགྲེང་བུ་བྱ་བའི་ད་འགྲེང་བུ་དེ། ན་ན་རོ་ནོ་ཞེས་བཞི། འོ་འདི་བྲི་རོགས་གནང་། ལམ་སེང་བྲི་རོགས་གནང་། ད་ལྟ་རང་བྲི་རོགས་གནང་། འདི་ཐེངས་མ་གཅིག་མ་གཏོགས་གཉིས་བྲིས་འདུག་གཉིས་མ་བྲིས་ན་འགྲིག་གི་རེད། འདི་ཁྱེད་ལ་གི་མཚོན་རྟགས་དང་མཉམ་དུ་སྟོན་ཡ། ཁྱེད་རང་ཚར་སོང་། འོ་འདི་སློབ་ཕྲུག་ཚང་། འོ་ལགས་སོ། དཔེ་ཡག་པོ། ཐུགས་རྗེ་ཆེ་གནང་། འོ་འདི་སློབ་ཕྲུག་ཚང་མས་ཡག་པོ་བྲི་རོགས་གནང་། ཡིག་གཟུགས་ཀྱི་ཁ་སང་ཡིག་གཟུགས་ཁྱེད་རང་ཚོ་གཟའ་སྤེན་པ་ཉི་མ་ལ་ཡིག་གཟུགས་ཡག་པོ་བྲིས་པ་ནང་བཞིན་ད་ལྟ་བྲིས་དུས་ག་ལ་རོ་ཡོད་རེད་བ། ད་ག་རང་ཡག་པོ་བྱས་ནས་ད་ག་འདི་གསལ་བོ་བྱས་ནས་ཏ་ཡིན་པ་ཏ་ཡིན་པ་གསལ་བོ། གི་གུ་བྲིས་ཡོད་པ། འོ་འདི་བྲི་རོགས་གནང་། འདི་བྲི་རོགས། འདི་བྲི་ཡག་འདི་བེད་སྤྱོད་གནང་རོགས་གནང་། ལའོ། ཚ་ཚ། ཉིས་བརྒྱ་དྲུག་རེད། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ད་འགྲེང་བུ་དེ། ཏ་ན་རོ་ཏོ། ཏ་གི་གུ། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ན་ང་ར་ནོ་རོ། ན་དེ་ན་དེ་རོ། མ་རེད་མ་རེད། ད་ལྟ་ནག་པོ་ཞིག་འདུག་ནག་པོ་དེ་གཅིག་པོ་བྲིས་ཡ་རེད། ད་གིན་ཚོན་མདོག་ཡོད་དེ་བྲིས་དགོས་མ་རེད། ཚོན་མདོག་ཡོད་དེ་བྲིས་དགོས་མ་རེད། ཐེངས་མ་གཉིས་པ་བྲིས་དགོས་མ་རེད། གཅིག་གཅིག་པོ་བྲིས་དགོས་རེད། ལའོ། ང་ཚ། ལགས་སོ། དོན་ལ་དེ་དོན་ལ་འདི་མ་མཐོང་མི་འདུག་དོན་ལ་དཔེ་ཀོག་མ་མཐོང་མི་འདུག་ང་དོན་ལ་གདོང་པ་ཅིག་མཐོང་གི་མེད་ད། ཨོ། དོན་ལ་འདི་རྐྱང་རྐྱང་རེད་ཤག་ཨིན་ཇི་འཛིན་གྲྭ་ལ་མཐོང་གི་འདུག་ཨིན་ཇི་འཛིན་གྲྭ་ལ་ཚང་མ་མཐོང་གི་འདུག་ར། ཨིན་ཇི་འཛིན་གྲྭ་དོན་ལ་ཨེ་འདྲའི་སྐོར་དེ་གི་འདི་ད། རེད། རྩེད་མོ་རྩེ་ཡི་གེ་ལ། ཨོ་འདུག་སེ་ད་ཡག་པོ་འདུག་ལགས་སོ་ར། ཡི་གེ་བྲིས་པའི་སྐབས་ལ་འདི་འདྲ་ཆགས་ཀྱི་རེད་བ། ཡང་འདུག་སེ་ད་བ་ག་ཡག་པོ་འདུག་བ། གཙང་མ་མཐོང་གི་རེད་བ། ལགས་སོ། ད་ལྟ་སྨོན་ལམ་བྲི་རོགས་གནང་། སྨོན་ལམ་བི་ཌི་ཡོ་ཡོད་ན་བི་ཌི་ཡོ་ཨོན་བྱེད་རོགས་གནང་། རྒྱབ་ལོགས་ཡང་སྐད་གཞན་པ་གོ་གི་འདུག་འདི་བཀག་རོགས་གནང་། རེད་བ། ཡི་གེ་འབྲི་བཞིན་པའི་སྒང་ལ་མིའུ་ཊི་བཞག་ནས་ཁྱེད་རང་བྲི་རོགས་གནང་། འོ་འདུག་སེ་བྲིས་ལའང་སྨོན་ལམ་འོ་ཀློག་ཡོད་པ་བྱས་ར། ད་ལྟ་ཁྱེད་ཚོ་ཉིན་གུང་རེད་བ། ང་དེ་དགོང་དག་མཚན་ཆགས་བསྡད་ཡོད་རེད། ཁྱེད་ཚོ་མང་ཆེ་ཉིན་གུང་ཆུ་ཚོད་3པ་4པ། འོ་དེ་འདྲ་རེད་བ། 3པའི་གཡས་གཡོན་རེད། 3 ཕྱེད་ཀ་4པ་རེད། ལགས་སོ། ད་འདི་གཅིག་བྲིས་ཚར་ཡིན་པ། འདི་ཚང་མ་ཕལ་ཆེར་ད་སུ་ཡིན་ནའང་དཔེ་བཟང་དང་འདི་ཚ་སྐྱོན་གྱི་རེད། རོ་པར་འདི་གཉིས་བྲི་རོགས་གནང་། ཚང་མ་ཚར་སོང་བས། ཚང་མ་ཚར། བྲི་རོགས། ཚར་སོང་བས་ད། ཕལ་ཆེར་ཚར་ཡོད་པ་འདྲ། ཚར་མ་སོང་། ད་ག་ད་དབྱངས་བཞི་ནང་ནི་ཚར་མ་སོང་། བྲི་རོགས་གནང་། བྲི་རོགས་གནང་། རོ་པར་བྲི་རོགས་གནང་། རོ་པར་འདུག་སེ་བསྡད་མ་སྡོད་ཅེས་བྲི་རོགས་གནང་། ཡི་གེ་བྲི་རོགས་གནང་། ཡིག་གཟུགས་ཡག་པོ་ཡོད་རེད། རོ་པར་དང་རོ་པར་ཅོ་ཅོ་གཉིས་ཀྱང་ཡིག་གཟུགས་དཔེ་ཡག་པོ་བྲིས་རེད། རྒན་ལགས། ལགས་ལོ། ང་ཐ་ན་སང་ཏི་ན་འདུག་ང་ཐ་ན་དོ་ཁོ་ན་སོ། རྒྱུགས་རྒྱུགས་རྒྱུགས། ཨོ་ལགས་སོ། ད་ཕལ་ཆེར་ཚར་སོང་། རོ་པར་དཔེ་བཟང་ཚར་སོང་བས། འདི་ཏ་གི་གུ་ཏི་ཐ་ཞབས་ཀྱུ་ཐུ་ད་འགྲེང་བུ་དེ་ན་ན་རོ་ནོ་བྲིས་ཡ་རེད། ཚར་སོང་བས། ཚར་མ་སོང་། ཨོ་བྲི་རོགས་གནང་། བྲི་རོགས་གནང་། ད་སློབ་ཕྲུག་གཞན་པ་དེ་ཚོ་རེད་བ། སློབ་ཕྲུག་བྲིས་ཚར་མཁན་དེ་ཚོ་ར། ཨ་ནི་ཏ་གི་གུ་ཏི་ཏ་ཞབས་ཀྱུ་ཏུ་ཏ་འགྲེང་བུ་ཏ་གཅིག་པོ་ལ་གི་གུ་ཞབས་ཀྱུ་ཅན་བྲིས་ནས་སྦྱར་དང་མ་བྲིས་དང་། འདི་ཁྱེད་ཀློག་དེབ་ནང་ལ་ཡོད་རེད། ཀློག་དེབ་ཀྱི་ཤོག་གྲངས་101ན་ཡོད། ད་ང་དྲན་པ་བྱེད་བྱ་འདི་རེད་བ། ཏ་གི་གུ་ཏི་ཏ་ཞབས་ཀྱུ་ཏུ་ཏ་འགྲེང་བུ་ཏེ་ཏ་ན་རོ། དེ་ནས་ཐ་གི་གུ་ཐི་ཐ་ཞབས་ཀྱུ་ཐུ། ད་ལྟ་ངས་འདི་ཡོད་དེ་སྟོན་གྱི། འདི་ལྟ་རོགས་གནང་རེད་བ། རྒན་ལགས། ལའོ་ལོ། རྒན་ལགས། ལའོ། ང་ཚོ་ལ་གའོ་ས་ལ་ས་ལོ་དེ་བྲིས་དགོས་རེད། ག་རེ་ག་རེ་ས། གའོ་ས་ལ་ས་ལ་ཡི་གུ་རེད་དེ་དེ། ཨ་ལེ་གང་དེ་ཡིག་གང་དེ་རེད། ཡིག་མང་པོ་དེ་རེད། འོ་དེ་མ་བྲིས་ན་འགྲིག་གི་རེད། ཁ་ཤས་འགྲིག་གི་རེད། ཁ་ཤས་འགྲིག་གི་མི་འདུག་སློབ་ཕྲུག་ཚོ་བྲིས་ཐུབ་མཁན་ཚོ་བྲིས། བྲིས་མ་ཐུབ་མཁན་ཚོ་མ་བྲིས་ནས་གལ་ཡོད་མ་རེད། ཁྱད་པར་ཡོད་མ་རེད། ཁྱེད་རང་འདི་ནས་མར་ལྟ་གི་རེད་བ། ཨོ། ལགས་སོ། རབ་བཟང་ཚར་ཤག་ང་ཚར་སོང་། རྒན་ལགས། ཨོ་ལགས་ལོ་ལོ། ང་ཚར་སོང་། ཨོ་ཡ་ལགས་སོ། ད་རོ་པར་ཚར་སོང་བས། རོ་པར་འགགས་སོང་། ལགས་སོ། ད་སློབ་ཕྲུག་ཚོ་དེ་ལྟ་རོགས་གནང་། དེ་སློབ་ཕྲུག་ཚང་མ་དེ་ལྟ་རོགས་གནང་། དེ་ད་དེ་དབྱངས་ད་ལྟ་ག་རེ་མ་གསལ་བྱེད་30ནང་ཏ་ཐ་ད་ན་ཡིན་པ། ཏ་གི་གུ་ཏི་ཐ་ཞབས་ཀྱུ་ཐུ་ད་འགྲེང་བུ་དེ་ན་ན་རོ་ནོ་ཡིན་པ། ད་དེ་ལྟ་རོགས་གནང་། སློབ་ཕྲུག་ཚང་མ་དེ་ལྟ་རོགས་གནང་། དེ་སེམས་ཡག་པོ་ཅིག་བྱེད་རོགས་གནང་། འདི་རང་འཇགས་འགྲོ་བྱས། ད་འདི་བས་ཁྱེད་ཚོ་དེ་ལྟ་རོགས་བ། ཁྱེད་ཚོ་དེ་འདྲ་ལབ་ཀྱི་རེད་བ། ཁྱེད་ལ་ཨེ་ནི་ག་རེ་ཟ། ཏ་ལ་ཏ་གི་གུ་ཏི་མ་གཏོགས་ཏ་ཞབས་ཀྱུ་ཏ་འགྲེང་བུ་འདི་འདྲ་ཡོད་མ་རེད་པས། བྲིས་ཡ་ཡོད་མ་རེད། བྲིས་ཡ་ཡོད་རེད། འདི་ལྟ་རོགས་གནང་། ད་ང་འདི་ཆུག་དེ་འགྲོ་གིན་ད། དེ་ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ་ཞེས། ད་དེ་ནི་ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། འོ་འདི་ཚང་མ་བྲི་རོགས་གནང་། ཁྱེད་ཚོ་ཏ་ལ་བཞི་ཆ། ང་ད་ཏ་ལ་གི་གུ་ཞབས་ཀྱུ་འགྲེང་བུ་བྱས་ན་ག་འདྲ་བྱེད་ཀྱི་རེད། འོ་འདི་བྲི་རོགས་གནང་། སློབ་ཕྲུག་ཚང་མས་བྲི་རོགས་གནང་། རེད་བ། ད་འདི་ཁྱེད་ཚོ་གཅིག་བྲིས་བྱས་ན་ལམ་སེང་ཤེས་ཀྱི་རེད། ཏ་བྲིས་ན་ཏ་གཅིག་པ་གཅིག་རྐྱང་བྲིས་ཡ་རེད་བ། གཅིག་ལ་གི་གུ་བྲིས་ཡ་རེད། གཅིག་ལ་ཞབས་ཀྱུ་བྲིས་ཡ་རེད། གཅིག་ལ་འགྲེང་བུ་བྲིས་ཡ། གཅིག་ལ་ན་རོ་བྲིས་ཡ། འདི་བྲི་རོགས་གནང་། འོ་དེ་སློབ་ཕྲུག་ཚོ་བྲི་རོགས་གནང་། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཏ་ན་རོ་ཏོ་བྱས། ད་དེ་ནས་ཐ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ་བྱས། ད་དེ་ནས་ད་འགྲོ་གི་རེད་བ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ད་ཏ་ཐ་ད་ཚ་ཚ་ན། ན་ལ་བཞི་འགྲོ་གི་རེད། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ད་སློབ་ཕྲུག་ཁ་ཤས་ཀྱིས་མིག་ལྟ་མ་དགོས་བྲིས་འདུག་ཡག་པོ་རེད། ཁྱེད་ཚོ་ཧ་གོ་ཚར་ར། ཨ་ཁོ་ཏ་ཐ་ཏ་བྲིས། ད་ གཅིག་པོ་ལ་གི་གུ་ཞབས་ཀྱུ་འགྲེང་བུ། འོ་འདི་ལྟ་རོགས་གནང་། འདི་སྦྱར་རོགས་གནང་། རྒན་ལགས། ལའོ་ལའོ། སུ་ཡིན་ན་གསུངས་དང་། ཨ་ལེ་རོ་བར་འདྲ་བ། རོ་བར་གསུངས་དང་། ལབ་དང་། ག་ཅི་སང་། ལབ་དང་ལབ་དང་། ཁྱེད་ལ་ལབ་དང་། གློག་ཀླད་བེ་ཊི་རི་མི་འདུག་ག་འདྲ་ས། ཁྱེད་ལ་ག་འདྲ་ས། ང་གློག་ཀླད་བེ་ཊི་རི་མི་འདུག་ཁྱོད་རང་གི་གློག་ཀླད་འབར་གྱི་མི་འདུག་རེད། ཨོ་ཧོ། གལ་མ་རེད། ད་ལྟ་འདི་ག་རེད། ད་ལྟ་འདི་མོ་བཱལ་རེད་པས། ལེབ་ཊོབ་རེད། མ་ག་ཟེར་ཨའི་པེཌ་རེད། ག་རེད། གློག་ཀླད། ཨའི་ཕོན་རེད་པས། གློག་ཀླད་རེད། ཨ་ལེ་ཡ་ཡ། གལ་མ། ཁྱེད་རང་གློག་ཀླད་མཐོང་གི་འདུག་བ། འགྲིག་ཤག་རྒན་ལགས་འདི་མཐོང་གི་མི་འདུག་རྒན་ལགས་འདི་སྟོན་ཡ་མཐོང་གི་མི་འདུག་མཐོང་གི་འདུག་རྒན་ལགས། ཨ་ལེ་ལགས་སོ། མཐོང་གི། ཁྱེད་རང་བྲིས་ཐུབ་ཀྱི་མེད་ན་གལ་མ་རེད། ད་ལྟ་ཏོག་ཙམ་བྲིས་མ་ཐུབ་ན་གཞུག་ནས་བྲིས་རེད་བ། གཞུག་ནས་ད་ལྟ་ཨ་མ་ལགས་སྟོན་གྱི། ལག་ཆ་མི་འདུག་ཨོ། སྐར་མ་གཅིག་ཞུ་ཨ། ཁྱེད་རང་ང་ཚ་སོང་། སྐར་མ་གཅིག་གོ། ལགས་སོ། ཨོ། འགྲིག་མི་འདུག་ཨོ་འདི་བྲི་རོགས་གནང་། ད་ལྟ་ཕྲུ་གུ་གཞན་པ་བྲི་རྒྱུ་རེད། ལགས་སོ། བྲིས་བྲིས་གནང་རོགས་གནང་། ཨོ་བྲི་རོགས་གནང་། བྲི་རོགས་གནང་། ད་འདི་ག་ས། ཚེ་འཕེལ་ཀློག་རོགས་གནང་། ཆ་ཚང་མགོ་ནས་གཅིག་པ་ཀློག་དང་། ཏ་གི་གུ་ཏི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་དེ། ཐ་ན་རོ་དོ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ལགས་སོ། ད་དེ་ནས་བྲིས་ཚར་ཡིན་སུ་འདུག་ཕལ་ཆེར་ཀུན་གསལ་བྲིས་ཀྱི་ཡོད་ས་རེད། ཨོ་དེ་སྒྲོན་ལགས་བྲིས་ཚར་ཤག་སྒྲོན་ལགས་ཀློག་རོགས་གནང་། སྒྲོན་ལགས་ཀློག་རོགས་གནང་། ཁྱེད་ལག་པ་ཐོངས། ག་ལེ་ཀློག་ཨ། སྒྲོན་ལགས་ག་ལེ་ཀློག་ག་ལེ་ལྷོད་ལྷོད་ཀློག་ན་ཧང་ཡིན་ད། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཏེ། ཐ་ན་རོ་ཏོ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ཨོ་ཐུགས་རྗེ་གནང་། ད་རབ་བཟང་ཕལ་ཆེར་ཚར་ཡོད་ཀྱི་རེད། རབ་བཟང་ཀློག་རོགས་གནང་། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཏེ། ཐ་ན་རོ་ཏོ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ཨོ་ལགས་སོ། དཔེ་ཡག་པོ། ད་དེ་ནས་སྨོན་ལམ་དང་ཀུན་གསལ་སུ་ཚར་ཡོད་ན་ཁྱེད་ལ། ཡང་སློབ་ཕྲུག་གཞན་པ་སུ་ཚར་ཡོད་ན་ཁྱེད་ལ་ལབ་རོགས་གནང་། ཨོ་ལགས་སོ། ད་གཞན་པ་ཚང་མ་འགྲིག་གི་ཡོད་ས་རེད། དཔེ་བཟང་ཚར་སོང་བས། འགྲིག་གི་ཡོད་པས། འགྲིག་གི་ཡོད་ན་འབྲི་རོགས་གནང་། འབྲི་རོགས་གནང་། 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 ཨ་ནི་ཀློག་དང་ཀློག་དང་། དཔེ་བཟང་ཡག་པོ་འདུག་ཀློག་དང་། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཏེ། ཐ་ན་རོ་ཏོ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ཨོ་ཐུགས་རྗེ་གནང་། དཔེ་ཡག་པོ། དཔེ་བཟང་དཔེ་ཡག་པོ། ཐུགས་རྗེ་གནང་། ད་དེ་ནས་སྨོན་ལམ། ད་སྨོན་ལམ་ཕལ་ཆེར་འདི་ན་ལྷག་སྡོད་ས་རེད། སྨོན་ལམ་དེ་མི་འདུག་ཨོ་ལགས་སོ། ད་གལ་མ་རེད། རོ་བར་འགྲིག་ཡོད་པས། མཐོང་གི་འདུག་ད་ཁྱོད་དེ་མཐོང་གི་འདུག་གློག་ཀླད་ལས་སུ་བས། ཨོ་ཡ་ཡ། གློག་ཀླད་ལས་ཀ་བྱེད་ཀྱི་ཡོད་ས་རེད། ལགས་སོ། ད་ཀུན་གསལ་ཀློག་དང་། ཀུན་གསལ་ལག་པ་བརྐྱངས་གནང་སོང་། ཀློག་རོགས་གནང་། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཏེ། ཐ་ན་རོ་ཏོ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ ན་ན་རོ་ནོ། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ད་ང་མ་འབད་ད། ཨོ་ལགས་སོ། ད་དེ་ནས་སྨོན་ལམ་དང་ཕལ་ཆེར་རོ་བར། རོ་བར་དེ་ལྟ་རོགས་གནང་། ད་ག་ཚོད་སྨོན་ལམ་དང་རོ་བར་ཁྱབ་མི་འདུག་ཁྱེད་ལ་གཞུག་ནས་འདི་བསྐུར་གོ། ང་ད་འདི་དུས་ཚོད་འགྲོ་གི་འདུག་བ། ལགས་སོ། ད་སློབ་ཕྲུག་ཚོ་འདི་ཧ་གོ་བའི་ཐོག་ནས། ད་འདི་ཧ་གོ་བའི་ཐོག་ནས་ང་མར་འགྲོ་གི་ཡིན། ད་སློབ་ཕྲུག་ཚོ་ལྟ་རོགས་གནང་། རེད་བ། དེ་ལྟ་རོགས་གནང་། དེ། ད་ང་དེ་སེམས་ཅན་དེ་འདུག་ད་ང་དེ་འགྲིག་འདུག་ད་འདི་སེམས་ཅན་དེ་མིང་ཤེས་མཁན་ལ་ད། སྤུ་སུ་གི་འདི་མིང་ཤེས་ཀྱི་ཡོད། ཡིན་ད། ད་ལྟ་དེ་དཔལ་བཟང་སྒྲོན་ལགས། ཚེ་འཕེལ། རབ་བཟང་། ཀུན་གསལ། སྨོན་ལམ། རོ་བར། སུ་གི་འདི་སེམས་ཅན་མིང་ག་རེ་ཤེས་ཀྱི་ཡོད། བོད་སྐད་ཐོག་ནས་མིང་ཤེས་མཁན་གཅིག་ལག་པ་བརྐྱངས། ཡང་ཁྱེད་རང་ཚོ་ལུང་པའི་སྐད་ནས་མིང་ཐོན་མཁན་གཅིག་བོད་སྐད་ཐོག་ནས་ཤེས་མཁན་ལག་པ་བརྐྱངས་ད། ལག་པ་བརྐྱངས། དང་པོ་ལག་པ་བརྐྱངས་རོགས་གནང་། ང་འདུག་ཤེས་ཀྱི་ཡོད། ལག་པ་བརྐྱངས་རོགས་གནང་། དེབ་ལ་མིག་མ་ལྟ་ནས་སོ་སོ་སྐད་ནས། དེབ་ལ་ལྟ་ཚར་ན་ད་ཤེས་ཀྱི་རེད་བ། འོ་ལགས་སོ། ད་བོད་སྐད་ཐོག་ནས་ཤེས་ཀྱི་མེད་ན་ད་ཁྱེད་རང་ཚོ་ལུང་པའི་སྐད་ཐོག་ནས་ཡང་མིན་ན་ཨིན་ཇིའི་ཐོག་ནས་ཤེས་མཁན་ལག་པ་བརྐྱངས་ད། ད་ནི་འོ་ཡ། ཀུན་གསལ་ལགས། ཀུན་གསལ་ག་རེ་ལབ་དང་། ག་རེ་ལབ་དང་། ང་ཚོ་ལབ། ང་རང་ཚོ་ལུང་པ་ནས་ཤེས་ཀྱི་གཅིག་པོ་ཡོད། བོད་པ་ནས་ཤེས་ཀྱི་མེད། ལབ་དང་། འོ་ལབ་དང་། ཁྱེད་རང་ཚོ་ལུང་པའི་སྐད་ལབ་དང་། ཨོ་སུ་ཡན་ག་ལབ་ཀྱི་རེད། ག་རེ་ཟ། String deer. String deer. String deer. ད་ཅི་ཚེ་འཕེལ་སྐད་ཆ་དྲིས། ད་བདེན་པ་རེད་མ་རེད། ཅི་ཚེ་ངས་ཤེས་ཀྱི་མེད་བ། ཅི་ཚེ་འཕེལ་འགྲིག་ནོར་སོང་། ཤེས་ཀྱི་ཡོད་མེད། ཚེ་འཕེལ་སྐད་ཆ་དྲིས་ད། ཚེ་འཕེལ་ཤེས་ཀྱི་ཡོད་མེད། ང་བོད་སྐད་ནས་ཤེས་ཀྱི་མེད། ཡ་དེ་ག་རེ། ཁྱེད་རང་ཚོ་ལུང་པའི་སྐད་ནི། ང་ཚོ་ནི་string deer ཧ་ཅི་ཅི་རེད། ཨོ་ལགས་སོ། ད་དེ་ད་ག་ད་ཧྥ་རན་སི་དེ་ཚོ་ག་ད། ཧྥ་རན་སི་དེ་ལུང་པ་ག་ལ་ཡོད། དེ་ཚོ་ག་ལ་ཡོད་ལབ། ཁོ་ཨོ་སི་ཀྲེ་ཐོབ་ཚར་སོང་། ད་ཨོ་སི་ཀྲེ་གི་ལས་རྒྱག་ཚར་སོང་། ད་དེ་སྒྲོན་ལགས་བྱས། རབ་བཟང་བྱས། ཨོ་ད་དེ་དཔལ་བཟང། དཔལ་བཟང་ཕ་ར་ཨོ་སི་ཀྲེ་ར། ཨོ་རེད། ད་དེ་ན་གཅིག་རོ་བར་ཡོད་རེད། ད་ཁྱེད་ཚོ་གསུམ་རེད། ད་དེ་མིང་ག་ལ་ཡོད་རེད། ཁོ་ཚོ་སྐུ་ཚབ་ནས་མིང་རྒྱག་ཚར་སོང་། ད་དེ་ཁྱེད་རང་ཚོ་སྐུ་ཚབ་མིང་མ་རྒྱག་ན། རོ་བར། རོ་བར་དེ་མིང་ག་ལ་ཡོད་རེད། ཨོ་རབ་བཟང་ཡིན་ད། Écureuil. ཨ་ལས། ད་དེ་རོ་བར་ཡིན་ད། དེ་སྒྲོན་ལགས་ཡིན་ད། སྒྲོན་ལགས་རེད་པས། ད་ག་རེད་པས། ད་ཁྱེད་རང་ཚོ་རོ་བར་ག་ལ་ཡོད་རེད། ཁྱེད་རང་ཚོ་ལུང་པའི་སྐད་ནས་ག་ལ་ཡོད་རེད། ཧྥ་རན་སི་ནང་ལོགས་ནས་འདི་སེམས་ཅན་དེ་མིང་ག་ལ་ཡོད་རེད། Mouffette. ཨོ་ད་རོ་བར་མཁས་པ་རེད་ཤག་ད་སྒྲོན་ལགས་ད་ག་རེད་པས། ད་ག་རེད་པས། ཨོ་ཡ། ལགས་སོ། ད་འདི་ངས་འདི་ཧྥ་རན་སི་ད་འདི་འདྲ་ཤེས་ཀྱི་མེད། ད་ག་ད་བོད་སྐད་ནང་ལ་ག་རེ་ཟེར་འདི་ལ་ར་བ། མིང་ལྗིད་པོ་བྱས། ད་ལྟ་རོགས་གནང་། ད་རྟ་དང་འབྲེལ་བ་ཡོད། ད་ཁོ་སེམས་ཅན་དེ་མིང་རྟ་དང་འབྲེལ་བ་རྟ། སྔོན་པོ་དེ་ག་རེ་ཤག་སྔོན་པོ་དེ་ག་རེ་ཤག་སྔོན་པོ་དེ་ཀློག་དང་། སྔོན་པོ་དེ་ག་རེ་ཤག་རྟ་དེ་ཁོ་ཏེ་ལོ། ཏེ་ལོ་ལ་ཏེ་ལོ། ཏེ་ལོ་ལབ་ཀྱི་རེད། ར། སེམས་ཅན་མིང་ལ་ཏེ་ལོ་བྱས། ད་སྨོན་ལམ་ལུགས་ད་དགོངས་དག་ད་སེམས་ཅན་དེ་ད་འདི་དེ་འདི་གཅིག་བྲིས་ཏེ། འདིའི་སྲོག་ཆགས་ཏེ་ལོ་རེད། སྲོག་ཆགས་ལ་ནི་སེམས་ཅན་ལ་ཏེ་ལོ་རེད། གཅིག་བྱས། ད་སློབ་ཚོ་ཏེས་མ་བྲིས་ཨ། སྐར་མ་གཅིག་ཞུ་ཨ། སྐར་མ་གཅིག་ཞུ་ཨ། ད་ལྟ་སྒྲོན་ལགས་དང་རབ་བཟང་བྲིས་ཡ་འགོ་བཙུགས་ཚར། དེ་ཏིག་ལྟ་རོགས་གནང་། ཁྱེད་ལ་ཏིས་རོགས་པ་བྱེད་ཀྱི་མེད་པས། ད་འདི་ངོ་ཤེས་ཀྱི་རེད་བ། འདི་མིང་ཤེས་ཀྱི་ལག་པ་བརྐྱངས་དང་། འདི་བོད་སྐད་ཐོག་མིང་ཤེས་ལག་པ་བརྐྱངས་དང་། དང་པོ་མ་བྲིས་ཨ། ངས་བྲིས་གོ་སྐབས་སྤྲོད། འདི་རི་མོ་གཉིས་པ་སྟོན་སོང་ཨ། རི་མོ་གཉིས་པ་འདི། ད་ནང་ལ་བེད་སྤྱོད་དཔེ་མང་པོ་བྱེད་ཀྱི་རེད། ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་ད་མང་པོ་མཐོང་ཚར་རེད། སློབ་གྲྭ་ད་མང་པོ་ཡོད་རེད། ལས་ཀ་བྱེད་ས་དེ་འདྲ་མང་པོ་ཡིན་ད། འདི་མིང་ཤེས་ཀྱི་ལག་པ་བརྐྱངས་དང་། ད་མི་གཅིག་མ་གཏོགས་མི་ཤེས་ཀྱི་མ་རེད། གཅིག་བྱས་ཨ། འདི་བོད་སྐད་ཐོག་ནས་མིང་སྤེལ་བ་རེད་ད། ཨ་ལས། ད་རེད་དེ། དཔལ་བཟང། དཔལ་བཟང་ད་གིན་སྐུ་ཚབ་ཡིན་ད། དཔལ་བཟང་ཁྱེད་ཚོ་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་རེད་ད། འདི་བོད་སྐད་ཐོག་ནས་ཤེས་ཀྱི་ཡོད་པས། རི་མོ་གཉིས་པ་འདི། ཤེས་ཀྱི་མེད། ཨོ་སི་ཀྲེ་ལི་ཡ་ནང་ག་ལ་ཡོད་རེད། ཨོ་སི་ཀྲེ་ལི་ཡ་ཧ་མ། ད་འདྲ་བོ་ལ་ས། ད་འདི་ཡིན་ད། ད་ཡང་འདི་ད་དེང་སང་འདི་འདྲ་ད་དེ། ད་འདི་ག་ད་ཨོ་འདི་ཧྥ་རན་སི་འདི་ཚོ། ཧྥ་རན་སི་འདི་ཚོ་ནང་ནས་ད་ཧྥ་རན་སི་འདི་སྒྲོན་ལགས་ཡིན་ད། རོ་བར་རབ་བཟང་ལན་རྒྱག་མ་དགོས། ལན་རྒྱག་མ་དགོས། སྒྲོན་ལགས་ཡིན་ད། འདི་ག་ལ་གི་རེད་བོད་སྐད་ཐོག་ནས། Marteau. བོད་སྐད་ཐོག་ནས། བོད་སྐད་ཐོག་ནས་ཤེས་ཀྱི་མེད་པ་བྱས། ཁྱེད་ཧྥ་རན་སི་ཐོག་ནས་ག་ལ་གི་རེད། Marteau. ག་ལ་གི་རེད། རོ་བར་ཡིན་ད། མ་རབ་བཟང་ཡིན་ད། རབ་བཟང་ལ་ད། Marteau. Marteau. ཨ་ཡ། ད་འདྲ་བོ་འདྲ་བོ་རེད་ཤག་ད་སྨོན་ལམ་ཡིན་ད། སྨོན་ལམ་ལོགས་ཀ་རེད། ཨོ། ང་བོད་ནས་ཧ་གོ་ཡོད། ལ་དང་། བོད་པ། ཨོ་ད་ང་གཉིས་ད་གཅིག་པ་འདྲ་བོ་རེད་ཤག་སྨོན་ལམ་ང་གཉིས་གཅིག་པོ་རེད་ཤག་ད། ཐོ་བ་ལ་ཐོ་བ། ཟེར་ཁ་གཏོང་ཡ་རེད་བ། ད་ཟེར་ཁ་དེ་ནས་ཅིག་ཞུ་ཡ་རེད་བ། ཞུ་ཡ་རེད་མ་རེད། རེད། འདི་འདྲ་བོ་ཅིག་ཡང་དེ་ཁྱེད་ཚོ་དེ་ཁྲིམས་ཁང་ལ་འགྲོ་ན། ཁྲིམས་ལ་འགྲོ་ན་ཇ་ཇི་གིས་བདག་བདག་བདག་ཨོ་ཌར་ཨོ་ཌར་ཨོ་ཌར་ལབ་ཀྱི་མ་རེད། ཨོ་དེ་འདྲ་བོ་འདྲ་བོ་རེད། དེ་ད་དེ་ལོགས་ཀ་རེད། ལགས་སོ། དེ་ལྟ་རོགས་གནང་། ཐ་ན་རོ་ཐོ་བྱས། འདི་ཐོ་བ་རེད། ད་འདི་ཡི་གེ་བཞི་དེ་འབྲི་རོགས་གནང་། འདི་ཡི་གེ་བཞི་དེ། ཏ་འགྲེང་བུ་ཏེ། ཨ་ནི་འདི་སྲོག་ཆགས་ཏེ་ལོ། འདི་འབྲི་རོགས་གནང་སློབ་ཕྲུག་ཚང་མས། ཐ་ན་རོ་ཐོ། འདི་ཐོ་བ་རེད། འདི་འབྲི་རོགས་གནང་། སློབ་ཕྲུག་ཚང་མས་འབྲི་རོགས་གནང་། ཡི་གེ་བཞི་དེ་འབྲི་རོགས་གནང་། རི་མོ་དེ་གཞུག་ནས་བྲིས་འགྲིག་གི་རེད། ད་ལྟ་བྲིས་མི་དགོས་ཁྱེད་ཚོ་རེད་བ། ད་ང་ཚོ་བོད་སྐད་སྦྱང་དགོས་རེད་ད། ཁྱེད་ཚོ་ལུང་པའི་སྐད་ཤེས་ཀྱི་འདུག་ཡག་པོ་རེད་བ། ད་བོད་སྐད་དང་འདི་རེད་འདི་རེད། ཨ་ནི་གཞུག་མ་རྒན་བསོད་ནམས་ཡི་གེ་བསླབས་ནས་ཕན་ཐོགས་སོང་ལབ་དགོས་རེད་ད། ལགས་སོ། ད་སྲོག་ཆགས་དེ་མིང་ལ་ཏེ་ལོ་བྱས། ག་རེ། གཟེར་ཁ་རྡུང་ཡ་དེ་མིང་ལ་ཐོ་བ་བྱས། ཨིན་ཇི་ནང་ལ་ཧེ་མར་ཟེར། ད་ནི་ཁོ་ལ་སོ་བ་དཔེ་བཟང་འདྲ་བོ་འདྲ་བོ་རེད། ཧེ་མར་ཧེ་མར་ཟེར་གི་འདུག་ཨིན་ཇི་ནང་ནི་ཧེ་མར་ཧེ་མར་ཟེར་གི་རེད། ཧེ་མར། ལགས་སོ། འདི་འབྲི་རོགས་གནང་། འོ་དེ་ཡིག་གཟུགས་ཡག་པོ་འབྲི་རོགས་གནང་། དང་པོ་ཏ་འགྲེང་བུ་ཏེ་ཆེན་པོ་བྲིས། འ་འོག་ད་གི་གུ་འདི། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ཆ་ག་ས་ཆགས། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ར་འགྲེང་བུ་རེ་ད་རེད། འདི་སྲོག་ཆགས་ཏེ་ལོ་རེད། ད་ཐ་ན་རོ་ཐོ། འདི་ཐོ་བ་རེད། ཏེ་ལོ། ཨ་མོ། ལགས་སོ། ལགས་སོ། ད་དེ་སྒྲོན་ལགས་ག་ལེར་ཀློག་གནང་རོགས་གནང་། ཏ་འགྲེང་བུ་ཏེ་ཟེར་ནས་ལྷོད་ལྷོད་ཅིག་ཀློག་རོགས་གནང་། ཏ་འགྲེང་བུ་ཏེ། འ་ད་གི་གུ་འདི། ས་ར་བཏགས་སྲ། ན་རོ་སྲོ་ག་སྲོག། འདུག་མ་རེད། ས་ར་བཏགས་སྲ། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ས་ར་བཏགས་སྲ་ན་རོ་སྲོ་ག། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ཆ་ག་ས་ཆགས། ལ། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ར་འགྲེང་བུ་རེ་ད་རེད། འདི། སྲོག་ཆགས། སྲོག་ཆགས་ཏེ་ལོ་རེད། ཡག་པོ། གཉིས་པ། གཉིས་པ་ཀློག་དང་། ཐ་ན་རོ་ཐོ། ཐོ། འ་ད་གི་གུ་འདི། ཐ་ན་རོ་ཐོ་བ། ར་འགྲེང་བུ་རེ་ད་རེད། འདི་ཐོ་བ་རེད། ཐུགས་རྗེ་གནང་། ད་ཚེ་འཕེལ་ཡིན་ད། ལགས་སོ། དཔེ་ཡག་པོ། ཏ་འགྲེང་བུ་ཏེ། འ་འོག་ད་གི་གུ་འདི། ས་ར་བཏགས་སྲ། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ཆ་ག་ས་ཆགས། སྲོག་ཆགས། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ཏེ་ལོ། ར་འགྲེང་བུ་རེ་ད་རེད། འདི་སྲོག་ཆགས་ཏེ་ལོ་རེད། ཡག་པོ། ཐ་ན་རོ་ཐོ། འ་འོག་ད་གི་གུ་འདི། ཐ་ན་རོ་ཐོ་བ། ཐོ་བ། ར་འགྲེང་བུ་རེ་ད་རེད། འདི་ཐོ་བ་རེད། ཨོ། ཐུགས་རྗེ་གནང་། ད་ཕལ་ཆེར་རབ་བཟང་ཡིན་གྱི་རེད། ཨོ་ལེ། རབ་བཟང་བྲིས་རྒྱུ་རེད་ཤག་བྲི་རོགས་གནང་། བྲི་རོགས་གནང་། སྨོན་ལམ་བྲིས་ཚར་མཁན་ཡོད་ན་གསུང་རོགས་གནང་། ད་ག་ད་འདི་དང་པོ་འདི་རེད་བ། སྲོག་ཆགས་འདི། སྲོག་ཆགས་ལ་འདིར་ད་ལྟ་བྲིས་ཚར་མཁན་སྨོན་ལམ་ག་ཚོད་སྒྲོན་ལགས་དང་ཚེ་འཕེལ་གཉིས་འདི་རེད་བ། སྲོག་ཆགས་ཟེར་ན་དེ་སེམས་ཅན་རེད་བ། ང་ཚོ་ད་ཁྱང་ཚོང་པའི་ནང་ལ་ཨེ་ནི་མལ། ཨིན་ཇི་ནང་ཨེ་ནི་མལ་ཟེར་གི་རེད་བ། ད་ག་ད་སེམས་ཅན། ད་སེམས་ཅན་འདྲ་མི་འདྲ་ཡོད་རེད། འབུ་ད་འདྲ་མི་འདྲ་ཡོད། ད་འདི་སྲོག་ཆགས་ཟེར་ན་བོད་སྐད་རེད། དེ་ལ་དང་ལོ་བ་ཡོད་རེད། སྲོག་ཆགས་ཏེ་ལོ་རེད། ཡང་མིན་ན་སེམས་ཅན་ཏེ་ལོ་རེད། རེད་བ། གཉིས་པ་དེ་ཐོ་བ་རེད། ད་དེ་ཐོ་བ་ང་ཚོ་གཞུ་ཡ་རེད་བ། གཟེར་ཁ་གང་གཞུ་ཡ་རྡུང་ཡ་རེད་བ། ཨོ་ལགས་སོ། རྒན་ལགས་ང་ཚར་སོང་། ཀློག་དང་། རབ་བཟང་ཀློག་དང་། ཏ་འགྲེང་བུ་ཏེ། བ་འོག་ད་གི་གུ་དི། ས་ར་བཏགས་སྲ་ན་རོ། བ་འོག་ད། བ་འོག་ད་གི་གུ་དི་མ་རེད་པས། བ་འོག་ད་རེད། བ་འོག་ལ། བ་འོག་ལ་ཁྱོད་བ་འོག་ཡིན་མེད། བ་འོག་ད་གི་གུ་དི། བ་འོག་ལ་ད། ཨོ་བ་འོག་ལ་བ་རེད། བ་འོག་ད་གི་གུ་དི། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ཆ་ག་ས་ཆགས། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ར་འགྲེང་བུ་རེ་ད་རེད། འདི་སྲོག་ཆགས་ཏེ་ལོ་རེད། ཨོ་འདི་རབ་བཟང་དེ། རབ་བཟང་དེ་གསན་རོགས་གནང་། དེ་སྲོག་ཆགས་ལབ་ན་སེམས་ཅན། སེམས་ཅན་ཧ་གོ་རེད་བ། འབུ་དང་ཁྱི་དང་བ་ཕྱུགས་ཧ་གོ་རེད་བ། ཨོ་དེ་གཅིག་པ་རེད་ད། མིང་དེ་དང་། ཨོ་ད་གཉིས་པ་ཀློག་རོགས་གནང་། ཐ་ན་རོ་ཐོ། འ་འོག་ད་གི་གུ་དི། ཐ་ན་རོ་ཐོ་བ། ར་འགྲེང་བུ་རེ་ད་རེད། འདི་ཐོ་བ་རེད། ཐུགས་རྗེ་གནང་། ལགས་སོ། ད་ཐོ་བ་འདི་གཟེར་ཁ་རྡུང་ཡ། གཟེར་ཁ་མར་གཞུ་ཡ་རེད་བ། གཟེར་ཁ་ཡོད་ན་ཨོ་འདི་རེད། ལགས་སོ། འདི་བསྟན་འདུག་བ། ད་དེ་ནས་སུ་འདུག་སྨོན་ལམ་ཚར་སོང་བས། ད་ ཕལ་ཆེར་སྨོན་ལམ་རྦད་ལྷག་ཡིན་ས་རེད། དེ་ཁོ་སྨོན་ལམ་ངུས་དེ་ཤི་གསང་སྤྱོད་ནང་ལ། ཨོ་ཀུན་གསལ་ཀློག་རོགས་གནང་། སྨོན་ལམ་ཏོག་ཙམ་ཀུན་གསལ་ཀློག་རོགས་གནང་། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ་ད་ཏེ། ཏ་འགྲེང་བུ་ཏེ་གཅིག་པོ་རེད། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཏེ། ད་ནི་བ་དེ། ཏེ། ཏེ། ས་ར་བཏགས་སྲ་ན་རོ། འདུག་སེ་ཀློག་ད་དེ། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ཨ་ནི། ཏེ། ཕྱག་སྲོག། ཕྱག་ག་སེ་ཕྱག། སྲོག་ཆགས། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ཏེ་ལོ། ར་འགྲེང་བུ་རེ་ད་རེད། ད་ཀློག་ད། སྲོག། སྲོག་ཆགས། སྲོག་ཆགས། ཆགས། ཏེ། དེ་ནི། ཏེ་ལོ། མཉམ་དུ་ཀློག། ཏེ་ལོ། ཏེ་ལོ། ཏེ་ལོ་རེད། ཏེ་ལོ་རེད། ཏེ་ལོ། ཨོ་ད། ད་གཉིས། རེད་ཟེར། ད་གཉིས་པ་དེ། ཐ་ན་རོ་ཐོ། བའོ་ད་གི་གུ་དི། ཐ་ན་རོ་ཐོ་བ། ཐོ་བ། ར་འགྲེང་བུ་རེ་ད་རེད། དེ་ཐོ་བ་རེད། ཨོ་ཐུགས་རྗེ་གནང་། ལགས་སོ། ད་སྨོན་ལམ་དང་ཚེ་འཕེལ། དཔལ་བཟང་སུ་ཡིན་ན་ཀློག་རོགས་གནང་། སྨོན་ལམ་ཚར་སོང་བས། དཔལ་བཟང་། དཔལ་བཟང་ཚར་སོང་བས། ཚར་ཡོད་རེད། ཀློག་དང་། ཚར་སོང་། རྒན་ལགས་མཉམ་པོ་མཉམ་པོ་ཀློག། ཀློག་དང་། རྒན་ལགས་མཉམ་པོ་མཉམ་པོ་ཡིན་ད། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། འའོ་ད་གི་གུ་དི། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ཡག་པོ། ཆ་ག་སེ་ཕྱག། ཡག་པོ། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ར་འགྲེང་བུ་རེ་ད་རེད། ཏེ། སྲོག་ཆགས། སྲོག་ཆགས། ཏེ་ལོ། ཏེ་ལོ་རེད། རེད། ཨོ་ཡ། དཔེ་ཡག་པོ། ད་གཉིས་པ། ཐ་ན་རོ་ཐོ། འའོ་ད་གི་གུ་དི། ཐ་ན་རོ་ཐོ་བ། ར་འགྲེང་བུ་རེ་ད་རེད། དེ་ཐོ་བ་རེད། ཨོ་ཐུགས་རྗེ་གནང་། དཔེ་ཡག་པོ་འདུག། ད་དེ་ནས་འདི་ཡོད་པས། ད་ལྟ་གཅིག་ག་རེ་ཟེར། ཨ་ལས་གཅིག་ཨོན་ཧོལ་རེད་ཤག། ཨ་ལས་ལགས་སོ། ད་རོ་བར་ཊི། ད་ག་རེ། སྨོན་ལམ་ཚར་སོང་། སྨོན་ལམ་མེད་པ་འདྲ། ལགས་སོ། ད་ཁྱབ་པ་མི་འདུག། ལགས་སོ། སློབ་ཕྲུག་ཚང་མ་འདི་ལྟ་རོགས་གནང་། ཨོ་ཚར་སོང་། རོ་བར་ཊི་ཡོད་པས། ཨོ་ཨེ་ནི་ཀློག་དང་། ཁྱོད་གཅིག་ཀློག་དང་ཀློག་དང་། ཨ་ལས། ལགས་སོ་ལགས་སོ། སློབ་ཕྲུག་ཚོ་དེ། སློབ་ཕྲུག་གཞན་པ་ཚོ་དེ་འདི་གནང་རོགས་གནང་དེ། ད་ལྟ་ང་ཚོ་ཀློག་སྟངས་བྱོས་རོགས། ཡག་པོ་སྦྱང་རོགས་གནང་། གཞུག་མ་ཡང་ཁ་སང་ཉི་མ་དེ་ཀློག་བཅུག་དགོས་རེད་བ། དེ་སྨོན་ལམ་སྤུན་ཀྱག་ཆུང་སྐད་རྒྱག། ཨོ་ཀློག། སྨོན་ལམ་ཀློག་དང་ཀློག་དང་། འདུག་འདུག། ཧ། ཏ་འགྲེང་བུ་ཏེ། འའོ་ད་གི་གུ་དི། ཀློག་དང་། འའོ་ད་གི་གུ་དི། འའོ་ད་གི་གུ་དི། ས། ས་ར་བཏགས། ས་ར་བཏགས། ས་ན་རོ། ས་ན་རོ་སོ་ག། ག་སོག། སོག། ཨ་ནི། ཆ། ཨ་ནི། ག་སེ། མ་རེད་མ་རེད། ཆ་རེད་བ། ཆ་ག་སེ། ཆ་ག་སེ། ཆ། སྲོག་ཆགས། ཆོག་ས། སྲོག་སྲོག་ཆགས། སྲོག་ས། སྲོག་ཆགས། ཨ་ནི། ཆོག། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ར་འགྲེང་བུ་རེ། ད་རེད། དེ་སྲོག་ཆགས་ཏེ་ལོ་རེད། ཀློག་དང་། ཐ་ན་རོ་ཐོ། འའོ་ད་གི་གུ་དི། ཐ་ན་རོ། ཐ་ན་རོ་ཐོ། བ། ར་འགྲེང་བུ་རེ་ད་རེད། དེ་ཐོ་བ་རེད། ཨོ་ལགས་སོ། ཐུགས་རྗེ་གནང་། ད་རོ་བར་ཊི་ཡིན་ད། རོ་བར་ཊི་ཁ། རོ་བར་ཊི་ད་འདིར་སྐད་ཡག་གི་འདུག། རོ་བར་ཊི་ཡིན་ད། རོ་བར་ཊི་མཐོང་གི་འདུག་པས། ཀློག་ཐུབ་ས་རེད་པས། མཐོང་གི་འདུག། ཨོ་ཡ། ད་རོ་བར་ཊི་དང་པོ་ཀློག་ཡ་ཡིན་ད། ཁྱོད་བྲིས་ཡ་ཡག་པོ་མཐོང་གི་མེད་པ་ར་སྐད་མི་འདུག། ད་རྒན་ལགས་ཡང་ཀློག་ཡ་གལ་ཆེན་པོ་ཡིན་ད། ད་ལྟ་རྒན་ལགས་ཡོད་དུས་ཀློག་ཐུབ་རོགས། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། འའོ་ད་གི་གུ་དི། འའོ་ད་གི་གུ་དི། ས། ས་ར་བཏགས་སྲ། ས་ར་བཏགས་སྲ། ས་ན་རོ་སོ་ག་སོག། ས་ན་རོ་སོ་ག་སོག། ཆ་ག་ཆ་ཆ་ག་ས། ཆ་ག་ས། སྲོག་ཆགས། ཆགས། སྲོག་ཆགས། སྲོག་ཆགས། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ར་ན་རོ་རོ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི། འདི། སྲོག་ཆགས། སྲོག་ཆགས། ཏེ་ལོ་རེད། ཏེ་ལོ་རེད། འོ་ད་དེ་བྱས། དེ་སེམས་ཅན་དེ་མིང་ཏེ་ལོ་བྱས། ད་ཐ་ན་རོ་ཐོ། ཐ་ན་རོ་ཐོ། ད་འོག་ད་གི་གུ་དི། ད་འོག་ད་གི་གུ་དི། ཐ་ན་རོ་ཐོ། ཐ་ན་རོ་ཐོ། བ། བ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི། འདི། ཐོ་བ་རེད། ཐོ་བ་རེད། ཨོ་ད་ཐོ་བ་ཟེར་ན་མར་གཟེར་ཁ་རྡུང་ཡ་རེད་བ། གཟེར་ཁ་རྒྱག་ཡ་རེད་བ། པིན། ཨོ་ལགས་སོ། ད་འདི་ཏ་དང་ཐ་ཆགས་སོང་བ། ད་སློབ་ཕྲུག་ཚང་མ་ཡིན་ད། ད་བྲིས་མ་ཚར་ངས་སེམས་ཁྲལ་མི་འདུག་ད་རོགས་པ་ཁོང་ཚོ་ཁ་ཤས་བྲིས་ཚར་མེད་འགྲོ། ཆུ་རྒན་ལགས་བསྐུར་གྱི་ཡིན། འདི་འབྲི་རོགས་གནང་སྟེ། ད་ཏ་ཐ་རེད་ཟ། ད་དང་ན་འདི་ཚང་མ་འབྲི་རོགས་གནང་། ད་ད་ཞབས་ཀྱུ་དུ། དུ་བ་ཡོད་རེད་བ། མེ་བཏང་ནས་དུ་བ་འདི་འབྲི་རོགས་གནང་། འདི་འབྲི་རོགས་གནང་སྟེ། ད་ཞབས་ཀྱུ་དུ། འདི་འབྲི་རོགས་གནང་། ས། ཆ། འ་འོག་ད་གི་གུ་དི། ན་ས་ནས། ད་ཞབས་ཀྱུ་དུ། བ། ན་ག་ནག་པ་ན་རོ་པོ། འ་འོག་ད་ན་རོ་དོ་ན་དོན། ག་ཡ་བཏགས་གྱ་གི་གུ་གྱི། འ་འོག་ད་ཞབས་ཀྱུ་དུ་ག་འདུག་ས་ཆ་འདི་ནས་དུ་བ་ནག་པོ་ཐོན་གྱི་འདུག་གཅིག་བྱས། དེ་ནས་ད་ན་ལ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ར་ཇ་བཏགས་རྗ་འགྲེང་བུ་རྗེ། མ་ན་རོ་མོ། འ་འོག་ད་ཞབས་ཀྱུ་དུ་ག་འདུག་འདི་འབྲི་རོགས་གནང་། ས་ཆ་མ་ནེ་ཙོ་སྙིང་རྗེ་མོ་འདུག་འོ་འདི་འབྲི་རོགས་གནང་། འདི་གཉིས་ཆ་འབྲི་རོགས་གནང་། ད་ཞབས་ཀྱུ་དུ། གསལ་བྱེད་ད་ལ་དབྱངས་ཞབས་ཀྱུ་བརྒྱབ་པའི་ད་ཞབས་ཀྱུ་དུ། ས། ཆ། འ་འོག་ད་གི་གུ་དི། ན་ས་ནས། ས་ཆ་འདི་ནས། ད་ཞབས་ཀྱུ་དུ། བ། ན་ག་ནག་པ་ན་རོ་པོ། འ་འོག་ད་ན་རོ་དོ་ན་དོན། ག་ཡ་བཏགས་གྱ་གི་གུ་གྱི། འ་འོག་ད་ཞབས་ཀྱུ་དུ་ག་འདུག་ས་ཆ་འདི་ནས་དུ་བ་ནག་པོ་ཐོན་གྱི་འདུག་ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ར་ཇ་བཏགས་རྗ་འགྲེང་བུ་རྗེ། མ་ན་རོ་མོ། འ་འོག་ད་ཞབས་ཀྱུ་དུ་ག་འདུག་ནེ་ཙོ་སྙིང་རྗེ་མོ་འདུག་ད་སྒྲོན་ལགས་བྲིས་ཚར་ཡིན་ས་རེད། ཀློག་རོགས་གནང་། བྲིས་ཚར་ན་ཀློག་རོགས་གནང་། ད་ཞབས་ཀྱུ་དུ། ས། ཆ། འ་ད་གི་གུ་དི། ན་ས་ནས། ད་ཞབས་ཀྱུ་དུ། བ། ན་ག་ནག་པ་ན་རོ་པོ། ད་ན་རོ་དོ་ན་དོན། ག་ཡ་བཏགས་གྱ་གི་གུ་གྱི། འ་ད་ཞབས་ཀྱུ་དུ་ག་འདུག་ས་ཆ་འདི་ནས་དུ་བ་ནག་པོ་ཐོན་གྱི་འདུག་ཨོ་ལགས་སོ། ད་གཉིས་པ། ན་གི་གུ་ནི། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ནེ་ཙོ། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ར་ཇ་བཏགས་རྗ་འགྲེང་བུ་རྗེ། མ་ན་རོ་མོ། འ་ད་ཞབས་ཀྱུ་དུ་ག་འདུག་ནེ་ཙོ། སྙིང་། སྙིང་། སྙིང་རྗེ་མོ། སྙིང་རྗེ་མོ། སྙིང་རྗེ་མོ་འདུག་སྐད་བཀག་སོང་། མིའུ་ཊི། མིའུ་ཊི། འདི། སྒྲོན་ལགས། ནེ་ཙོ། ནེ་ཙོ། ལ། ནེ་ཙོ། སྙིང་། སྙིང་རྗེ་མོ་འདུག་རྗེ་མོ་ འདུག་སྙིང་རྗེ་མོ་འདུག་ཟེར་ན་ང་ཚོ་ད་འདི་སྙིང་རྗེ་པོ། འདི་སྙིང་རྗེ་བ་ལ་ལབ་ཀྱི་ཡོད་པ་དེ་རེད། ལགས་སོ། ཐུགས་རྗེ་གནང་། ད་དེ་ནས་བྲིས་ཚར་མཁན་ཡོད་ན་གསུང་རོགས་གནང་། འབྲི་རོགས་གནང་། བྲིས་མ་ཚར་མཁན་དེ་ཚོ་གང་ཡང་མ་རེད། འབྲི་རོགས་གནང་། ད་འདི་བྲིས་ཚར་མཁན་ཡོད་ན་ཡང་བསྐྱར་གསུང་རོགས་གནང་། སྒྲོན་ལགས་བྲིས་ཚར་བཞག་གཞན་པ་བྲིས་ཚར་མཁན་ཡོད་ན། ཨོ་ཡ། ཚེ་འཕེལ་ཀློག་རོགས་གནང་། ཚེ་འཕེལ་ཀློག་དང་། ད་ཞབས་ཀྱུ་དུ། ས་ཆ་ས་ཆ། འ་འོག་ད་གི་གུ་དི། ན་ས་ནས། ད་ཞབས་ཀྱུ་དུ་བ། ན་ག་ན། པ་ན་རོ་པོ། འ་འོག་ད་ན་རོ་དོ། འ་འོག་ད་ན་རོ་དོ་ན་དོན། ག་ཡ་བཏགས་གྱ་གི་གུ་གྱི། འ་འོག་ད་ཞབས་ཀྱུ་དུ་ག་དུག་སྐད་འགག་སོང་། མིའུ་ཊི། ཚེ་འཕེལ་མིའུ་ཊི་ཆགས་སོང་། སྐད། ས་ཆ་འདི་ནས་དུ་བ་ནག་པོ་ཐོན་གྱི་འདུག་ན་འགྲེང་བུ་ནེ། ལགས་སོ། དེ་ད་འགྲེང་བུ་ནེ། སྐར་མ་གཅིག་འདི་ག་རེ་ཟེར་དགོས་ཟེར་ན། ས་ཆ་འདི་ད་ས་ཆ་འདི་ལབ་ར་ང་ཚོས་ཧ་གོ་མ་ར། དཔེར་ན་ཁང་པ་འདི་བཟོ་གྲྭ་འདི་ག་རེ་ཡིན་ན་ད་ང་ས་ཆ་ལབ་ཤེས་ཀྱི་རེད་བ། འོ་ད་འདི་དུ་བ་ནག་པོ། དུ་བ་ཟེར་ན་ང་ཚོ་དེ་འདི་ཟེར་གྱི་རེད་བ། ང་ཚོ་ག་རེ་ཟེར་དགོས་རེད། ག་ཚོད་མེ་འབར་ན་དུ་བ་ཐོན་གྱི་རེད། འོ་འདི་འགྲིག་སོང་། ད་གཉིས་པ་ཡིན་ད། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ནེ་ཙོ། ས་ཉ་བཏགས་སྙ། གི་གུ་གཉི་ན་གཉིས། ར་ཆ་བཏགས་རྱ་འགྲེང་བུ་རྱེ། སྙིང་རྗེ། མ་ན་རོ་མོ། སྙིང་རྗེ་མོ། འ་འོག་ད་ཞབས་ཀྱུ་དུ་ག་དུག་ནེ་ཙོ་སྙིང་རྗེ་མོ་འདུག་ཐུགས་རྗེ་གནང་། བཀའ་དྲིན་ཆེ། དཔེ་ཡག་པོ། ལགས་སོ། ད་སྒྲོན་ལགས་དང་ཚེ་འཕེལ་གཉིས་ཆ་ཡག་པོ་ཚར་སོང་། ད་དེ་ནས། སྨོན་ལམ། སྨོན་ལམ་ཀློག་རོགས་གནང་། སྨོན་ལམ་ཚར་ཐོག་ཀློག་རོགས་གནང་། ད་ཞབས་ཀྱུ་དུ། ས་ཆ། ནི། ཨའོ། ཡ། སྨོན་ལམ་མིའུ་ཊི་ཆགས་སོང་། མིའུ་ཊི་ཆགས་སོང་། སྐད་མེད་པ་ཆགས་སོང་། སྨོན་ལམ་སྐད་མེད་པ་ཆགས་སོང་། ས་ཆ། འ་འོག་ད་གི་གུ་དི། ན་ས། ད་ཞབས་ཀྱུ་དུ། བ། དུག་ན་ག་ནག་པ་ན་རོ་པོ། འ་འོག་ད་ན། འ་འོག་ཐ་ན་རོ། འ་འོག་ཐ་ན་རོ་དོ་ན་དོན། འ་འོག་ཐ་ན་རོ་ལ་ད། སྨོན་ལམ་ཡང་མིའུ་ཊི་ཆགས་སོང་། མིའུ་ཊི་ཆགས་སོང་། སྨོན་ལམ་མིའུ་ཊི་ཆགས་སོང་། ཡིན་ད། འ་འོག་ཐ་ན་རོ། འ་འོག་ཐ་ན་རོ་དོ་ན་དོན། ཀ་ཡ་བཏགས། ག་ག་ག་ཡ་བཏགས། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ག་གི་གུ་གི། ག་གི་གུ་གི། འ་འོག་ད་ཞབས་ཀྱུ་དུ་ག་དུག་ས་ཆ་འདི། འདི་ནས། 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 དུ་བ། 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 ནག་པོ། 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 ཐོན་གྱི་འདུག་ཐོན་གྱི་འདུག་ཨོ། ད་དུ་བ་ནག་པོ་ར། བྷི་ལེག་ག་ཟ། ཨོ། གཉིས་པ་དེ་ད། གཉིས་པ་དེ། སྨོན་ལམ་གཉིས་པ་དེ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ནེ་ཙོ། ནེ་ཙོ། ས་ཉ་བཏགས། ས་ཉ་བཏགས་སྙ་གི་གུ། སྙ་གི་གུ། ས་ཉ་བཏགས་སྙ་གི་གུ་སྙི། ང་སྙིང་། ང་། ར་ཆ། ར་ཆ་བཏགས་རྱ་འགྲེང་བུ་རྱེ། ར་ཆ་བཏགས་རྱ་འགྲེང་བུ་རྱེ། མ་ན་རོ་མོ། འ་འོག་ད་ཞབས་ཀྱུ་དུ་ག་དུག་ནེ་ཙོ་སྙིང་རྗེ་མོ་འདུག་ཨོ། ཐུགས་རྗེ་གནང་། ལགས་སོ། ད་དེ་ནས་སུས་ཚར་ཡོད་ན། ཀུན་གསལ། ད་ཟེར། ཀློག་དང་། ཀུན་གསལ་ཚར་ཟེར་ཀློག་དང་། ཚར་མ་ཟེར་འོང་། ད་དེ་ནས་རབ་བཟང་། རབ་བཟང་ཚར་ཡོད་ས་མ་རེད། ད་མ་ཟད། ཚར་སོང་། ཨོ་ད། ད་ཞབས་ཀྱུ་དུ། ས་ཆ། འའོ་ད་གི་གུ་དི། ན་ས་ནས། ད་ཞབས་ཀྱུ་དུ་བ། ན་ག་ནག། པ་ན་རོ་པོ། འའོ་ད་ན་རོ་དོ་ན་དོན། ག་ཡ་བཏགས་གྱ་གི་གུ་གྱི། འའོ་ད་ཞབས་ཀྱུ་དུ་ག་དུག། ས་ཆ་དེ་ནས་དུ་བ་ནག་པོ་ཐོན་གྱི་འདུག། ལགས་སོ། གཉིས་པ། ནས། ན་འགྲེང་བུ་ནེ། ཙ་ན་རོ་ཙོ། ས་ན་ཡ་བཏགས་སྙ་ཡི་གུ་གུ་སྙི་ང་སྙིང་། ར་ཇ་བཏགས་རྗ་འགྲེང་བུ་རྗེ། མ་ན་རོ་མོ། འའོ་ད་ཞབས་ཀྱུ་དུ་ག་དུག། ནས་ཙོ་སྙིང་རྗེ་མོ་འདུག། ཨོ་ཐུགས་རྗེ་ཆེ་གནང་། ད་དེ་ནས་དཔལ་བཟང་ཚར་སོང་བས། ཚར་སོང་། ཨོ་ཀློག་དང་ཀློག་དང་། ད་ཞབས་ཀྱུ་དུ། ས་ཆ། འའོ་ད་གི་གུ་དི། ན་ས་ནས། ད་ཞབས་ཀྱུ་དུ་བ། ན་ག་ནག། པ་ན་རོ་པོ། འའོ་ད་ན་རོ་དོ། དོན། ཨོ་དོན་ནོ། ནི། ག་ཡ་བཏགས། ག་ཡ་བཏགས། ག་གི་གུ་གི། གི། འའོ། འའོ་ད་ཞབས་ཀྱུ་དུ་ག་དུག། ས་ཆ་དེ་ནས། ནས། དུ་བ། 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 ནག་པོ། ནག་པོ། ཐོན་གྱི། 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 འདུག། ད་འདི་ག་རེ་ཟེར། འདི་འདྲ་དེ་དཔེ་བཟང་། དེ་དུ་བ་ཟེར་དུས་མ་ལ་ང་ཚོ་དེ་ཡོང་གི་འདུག་བ། མེ་བཏང་ན་ག་རེ་དུ་བ་ཐོན་གྱི་རེད་བ། ད་འདི་ནག་པོ་ཟེར་དུས་བྷི་ལེག། དུ་བ་ཞེ་ནག་ཚོགས་མེད། གད་སྙིགས་ཞེ་ནག་ཚོགས་བཏང་ན་ག་རེ་ནག་པོ་ཐོན་གྱི་རེད་བ། འོ་དུ་བ་ནག་པོ་ཐོན་གྱི་འདུག་ཟེར། ད་གཉིས་པ་དེ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ནེ་ཙོ། ས། ས་ཉ་བཏགས། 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 ཉ་གི་གུ་ཉི་ང་ཉ་གི་གུ། ཉི་ང་སྙིང་། ར་ཇ་བཏགས་རྗ་འགྲེང་བུ་རྗེ་ཡིན་ད། ར་ཇ་བཏགས་རྗ་འགྲེང་བུ་རྗེ། མ་ན་རོ་མོ། འའོ་ད་ཞབས་ཀྱུ་དུ་ག་དུག། ནེ་ཙོ། སྙིང་། ཤིང་། སྙིང་རྗེ་མོ། སྙིང་རྗེ་མོ། སྙིང་རྗེ་མོ་འདུག། ཨོ་ལགས་སོ། ཐུགས་རྗེ་གནང་། ད་དེ་ནས་ཀུན་གསལ་ཡིན་ད། ཀུན་གསལ་ཀློག་ཐུབ་ས་རེད། ཅི་ཚར་ཡོད་མེད། ཅི་ཚར་མེད། ཨོ་ལགས་སོ། ད་རོ་བོཊ། རོ་བོཊ། རོ་བོཊ་ཡོད་པས། ཀུན་གསལ་ཁྱད་པར་མི་འདུག། གཞུག་ནས་ཅོ་ཅོ་གི་འགྲམ་ལ་ཀློག་འགྲིག་གི་རེད། ཅོ་ཅོ་གི་རྒྱུགས་ལྟ་གི་རེད། ད་ཅོ་ཅོ་ངའི་ཚབ་ཡིན་ད། གཞུག་ནས་ཡག་པོ་ཀློག་ད། ལགས་སོ། ད་དེ་ནས་ཀུན་གསལ་ཡོད་པས། པི་མ་ཀ་ཙ་ར་ཀ་ཙ་ཕི་གི། རོ་བོཊ་ཡོད་པས། རོ་བོཊ་མེད་ན་སློབ་ཕྲུག་ཚང་མ་དེ། ཀུན་གསལ་ཀློག་དང་། ཚར་སོང་བས། ཚར་ན་ཀློག་དང་། ཀློག་དང་ཀློག་དང་། རོ་བོཊ་སྐར་མ་གཅིག་སྒུག་ཨ། ཀུན་གསལ་ཀློག་དང་། ད་ཞབས་ཀྱུ་དུ། ས། ཨོ་ཀློག་དང་། ས་ཆ་ལ། ས་ཆ་འའོ་ད་གི་གུ་དི། ས་ཆ། འདི་ནས། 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 ཨ་ནི། བ། དུ་བ། ད་དུ་བ། ན་ག་ནག། པ་ན་རོ་པོ། ནག་པོ། ཨ་ནི། སྐད་མེད་པ་ཆགས་སོང་། ཀུན་གསལ་སྐད་མེད་པ་ཆགས་སོང་། ཨིན་ཊར་ནེཊ་སྐྱོ་བོ་ན་མིའུཊ་ཆགས་སོང་། ནག་པོ། ཐོན་ན་ཐོན། ཀ་ཡ་བཏགས་ཀྱ་གི་གུ་ཀྱི། འའོ་ད་ཞབས་ཀྱུ་དུ་ག་དུག། ཀྱི་དུག། ས་ཆ། ས། ས། ནས་དུ་བ་ནག་པོ་ཐོན་གྱི་འདུག། འདུག། དཔེ་ཡག་པོ། ད་དཔེ་ཡག་པོ། ད་གཉིས་པ་དེ་ནེ་ཙོ། ན་འགྲེང་བུ་ནེ་ཡིན་ད། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ར་ཇ་བཏགས་རྗ་འགྲེང་བུ་རྗེ། མ་ན་རོ་མོ། འའོ་ད་ཞབས་ཀྱུ་དུ་ག་དུག། ནེ། ནེ་ཙོ། ནེ་ཙོ། ནེ་ཙོ་སྙིང་རྗེ། ཨོ་ལགས་སོ། ཐུགས་རྗེ་གནང་། འགག་སོང་། ད་གལ་མི་འདུག་ད་རོ་པོ་ཊི་ཡིན་ད། སྙིང་རྗེ་མོ། ལགས་སོ། རོ་པོ་ཊི་ཡིན་ད། རོ་པོ་ཊི་ཡོད་པས་སྐར་མ་གཅིག Yes. ལགས་སོ། ཨོ་ལགས་སོ། ད་རྒན་ལགས་མཉམ་དུ་ཀློག་ཤོག་ཨ། ལགས་སོ། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ཨང་ཡིག་དང་པོ་དེ་འགྲོ་བར་ད། ས་ཆ། ས་ཆ། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ན་ས་ནས། ན་ས་ནས། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། བ། བ། དུ་བ། བ། ན་ག་ནག་ན་ག་ནག་པ་ན་རོ་པོ། པ་ན་རོ་པོ། འའོ་ཐ་ན་རོ་ཐོ་ན་ཐོན། འའོ་ཐ་ན་རོ་ཐོ་ན་ཐོན། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། འའོ་ད་ཞབས་ཀྱུ་དུ་ག་འདུག་འའོ། ད་བའོ། འའོ་ལ་དའོ། འའོ། འའོ། ད་ཞབས་ཀྱུ། ད་ཞབས་ཀྱུ། དུ་ག་འདུག་དུ་ག་འདུག་ས་ཆ། ས་ས་ཆ། འདི་ནས། འདི་ནས། དུ་བ། དུ་བ། ནག་པོ། ནག་པོ། ཐོན་གྱི་འདུག་ཐོན་གྱི་འདུག་ན། ད་གཉིས་པ་དེ་ན་འགྲེང་བུ་ནེ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། འགྲེང་བུ་ན་འགྲེང་བུ་ནེ། ནེ། འགྲེང་བུ་ནེ། ཙ་ན་རོ་ཙོ། ཙ་ན་རོ་ཙོ། ཙ་ན། ཙ་ན་རོ། ས་ཉ་བཏགས། ས་ཉ་བཏགས། ཨོ་དཔེ་ཡག་པོ། ཉ་གི་གུ། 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 ཉི་ང་ཉིང་། ཉི་ང་ཉིང་། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་འགྲེང་བུ་རྗེ། མ་ན་རོ་མོ། མ་ན་རོ་མོ། འའོ་ད་ཞབས་ཀྱུ་དུ་ག་འདུག་དོ། འའོ། འའོ་ད་ཞབས་ཀྱུ། འའོ་ད་ཞབས་ཀྱུ་དུ་ག་འདུག་རོ་བོཊ་མིའུཊ་ཆགས་སོང་། རོ་བོཊ་མིའུཊ་ཆགས་སོང་། ནེ། རོ་བོཊ་ཡིན་ད། ནེ་ཙོ། ནེ་ཙོ། སྙིང་། སྙིང་། རྗེ་མོ་འདུག་རྗེ་མོ་འདུག་ཨོ་ལགས་སོ། སློབ་ཕྲུག་ཚོ་ད་འདི་གསན་རོགས་གནང་། སློབ་ཕྲུག་ཚང་མ་དཔེ་ཡག་པོ། སློབ་ཕྲུག་ཚང་མ་དེ་བསྟན་རོགས་གནང་། དེ་གསན་རོགས་གནང་། རབ་བཟང་རེད། སྒྲོན་ལགས་རེད། ཚང་མ་དེ་གསན་རོགས་གནང་། ལགས་སོ། ད་འདི་ང་ཚོ་དེ་ཏ་ཐ་ད་ན་ཚང་རེད་བ། ད་དུ་བ། ས་ཆ་འདི་ནས་དུ་བ་ནག་པོ་རྦད་དེ་མེ་ཞེ་རང་ཚོགས་དང་ནག་པོ་འབར་གྱི་རེད་བ། འོ་དེ་འདྲ་ཡོང་གི་འདུག་ཨ་ནི་ནེ་ཙོ་དེ་སྙིང་རྗེ་མོ་འདུག་ཟེར། ལགས་སོ། ད་འདི་བཞག་པ་བྱས། ད་འདི་མཇུག་ལ་ང་དེ་ཏོག་ཙམ་སྐར་མ་གཅིག་ཞིབ་མོ་ཚར་སོང་སྟེ། འོ་སློབ་ཕྲུག་ཚོ་དེ། འདི་ཡིག་གཟུགས་འབྲི་ཡ་དེ་ཁ་སང་ཁྱེད་ཚོ་ཕ་མ་གི་ཝ་ཊསི་ཨེབ་ནང་བསྐུར་རེད། གཅིག་བྱས་ན་ལྟ་ཚར་གྱི་རེད། རེད་བ། འདི་ད་རིང་དེ། ཀ་ཁ་ག་འབྲི་སྟངས་དེ་ཡིན་ད། དེ་ཀ་ག་འདྲས་བྲིས་འདུག་ཅེས་འདི་ངས་ད་ལྟ་ཡང་བསྐྱར་ངའི་ཕ་མ་དེ་ནང་བསྐུར་གྱི་རེད། ཀ་ཁ་ག་འདྲས་བྲིས་འདུག་ཁ་ག་འདྲས་བྲིས། འབྲི་སྟངས་དེ་རེད་ད། དང་པོ་མགོ་འདི་བྲིས། དེ་ནས་ཀ་གི་དང་པོ་དེ་བྲིས། དེ་ནས་རིང་པོ་དཀྱིལ་མ་དེ་བྲིས། ཨ་ནི་རིང་པོ་དེ་བྲིས། ཨ་ནི་ཚེག་ཐུང་དེ་བྲིས། དེ་ནང་བཞིན་ཁ་དེ། དང་པོ་དེ་རིང་པོ་དེ་བྲིས། དེ་ནས་དེ་ཚུར་ཕྱོགས་རིང་པོ་དེ་བྲིས། དེ་ནས་ཁ་ཕྱེད་ཀ་དེ་བྲིས། ཨ་ནི་ཁ་གང་ཚང་། རེད་བ། དེ་ནང་བཞིན་ང་ག་བྱས། དེ་ང་། སློབ་ཕྲུག་ཚོ་ལྟ་རོགས་གནང་། དེ་དེ་རིང་ཀ་ཁ་ག་ང་དང་ཅ་ཆ་ཇ་ཉ་འདི་གཅིག་པོ་བྲིས་ཡ་ཡིན་ད། འདི་གཅིག་པོ་ཁྱེད་ཚོ་བྲིས་ནས་རེད་བ། སྦྱོང་བརྡར་བྱེད་ཡ། ང་གཞུག་ནས་པར་བསྐུར་ད་ལབ་ཡིན་ད། ཁྱེད་ཚོ་ལྷོད་ལྷོད་དེ་རིང་ནང་ནས་འདི་བྲིས་ཡ་རེད། གང་གི་ཡི་གེ་དེ་ད་མང་ཆེ་བྲིས་ཚར་ཡིན་པ། སློབ་ཕྲུག་ཁ་ཤས་མ་གཏོགས། འོ་འདི་བྲིས་རོགས་གནང་། དེ་ཆ་བྲིས་འདུག་ག་ནས་དང་པོ་སྒོར་སྒོར་གཅིག་བྲིས་ར། གཉིས་པ་དེ་ནས་སྒོར་སྒོར་ཨ་ལོང་འགྲོ་དེ་སྒོར་སྒོར་གཅིག་སྒོར་སྒོར་གཉིས་བྲིས་འདུག་བ། བྲིས་སྟངས་དེ་སྒོར་སྒོར་སྔོན་ལ་མ་བྲིས་པ་ཞིག་དང་པོ་མགོ་དེ། མགོ་དེ་ལེབ་ལེབ་བྲིས་ཨ་ནི་བྲིས་ཡ་རེད། འོ་དེ་སློབ་ཕྲུག་ཚང་མས་ཡག་པོ་ལྟ་རོགས་གནང་ར། ཅ་དང་ཆ་མ་རེད་ག་ས། ཀ་ཁ་ག་ང་། ཨ་ནི་ཅ་ཆ་ཇ་ཉ། འོ་འདི་སྦྱང་རོགས་གནང་། འདི་བྲིས་སྟངས་སྦྱང་རོགས་གནང་། ལགས་སོ་སློབ་ཕྲུག་ཚོ། ཨ་ནི་ད་ག་རང་ཡིན། ད་རིང་དེ་མཚམས་བཞག་གི་ཡིན། ད་ལྟ་ཏོག་ཙམ་འདི་བྱས་སོང་ག་ལེ། ཏོག་ཙམ་དུས་ཚོད་ཏོག་ཙམ་འགོར་སོང་། ཨ་ནི་སློབ་ཕྲུག་ཚོ་རེད།